Ladies and gentlemen, this is Gaga family from Switzerland. Hope you guys enjoy it. Gaga family. Gaga family. So hi Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ཁྱབ་བསྒྲགས་བྱེད་ར། དང་པོ་ངེད་ལ་ང་འདི་ག་ལ་འགྲེལ་བཤད་མ་རྒྱག་ངེད་ནས་ང་སྐད་ཆ་ཁ་ཤས་ཞུ་ཆོག་པ་ཞུ་ར། ད་གིན་འདི་ངེད་ལ་ང་དང་དགའ་དགའ་མཉམ་དུ་བྱས་ནས་བི་ཌི་ཡོ་ཅིག་ཤུཊ་བྱས་ར། ཨ་ནི་འོ་འདི་སའུནཌ་གི་པོ་རོབ་ལེམ་འཕྲད་ནས་བི་ཌི་ཡོ་འདི་སའུནཌ་ཡག་པོ་ཅིག་སླེབས་མི་འདུག་ར། ཨ་ནི་འདི་བྱས་ནས་ད་ད་ལྟ་དགའ་དགའ་ལས་ཀ་འགྲོ་ར། ད་ང་གཅིག་པུ་གཅིག་བྱེད་དགོས་ཐུག་གི་འདུག་ར། གཞན་པ་འདི་ངའི་བི་ཌི་ཡོ་འདི་ཡག་པོ་དཔེ་ཆགས་ཤག་མིན་ང་རང་གཉིས་ཀ་མཉམ་དུ་བྱས་ཁྱབ་བསྒྲགས་དང་ག་རེ་ནས་ཅིག་ཡག་པོ་ཚང་མ་ཀམ་པི་ལིཊ་འདྲ་ཆགས་ར། ཡིན་ན་ཡང་ཨན་ཕོར་ཅུ་ནེ་ཊི་ལི་སའུནཌ་ཡག་པོ་འཛུལ་མི་འདུག་ཨ་ནི་འོ་འདི་གི་ད་བི་ཌི་ཡོ་འོ་འདི་བླུག་ཐུབ་མི་འདུག་ར། བླུག་ནའི་སའུནཌ་ཡག་པོ་གོ་མི་འདུག་ད་འདི་བི་ཌི་ཡོ་འདི་པོ་རོ་མོ་ཤན་ཅིག་ཡིན་དུས་སྐབས་སུ། སི་པེ་ཤ་ལི་སྐད་རྩེད་ཁ་ལོར་ད་ཁྱབ་བསྒྲགས་དེ་ཚོ་ཁ་ནས་ལབ་རྒྱུ་དེ་ཚོ་གལ་ཆེན་པོ་རེད་བ། དེ་བྱས་ནས་འོ་དེ་བི་ཌི་ཡོ་དེ་ངས་ཀེན་སེལ་བྱས་བྱས་ཡིན། ད་ག་ད་ལྟ་དེ་ང་རང་གཅིག་པུ་གཅིག་ཨ་ནི་གཅིག་འདི་ག་ལ་བཤད་ཡིན་རེད་བ། ཨ་ནི་དེ་རིང་གི་ངའི་བརྙན་ཐུང་དེ་ག་རེ་ཡིན་ལབ་ན། དེ་རིང་ང་ད་ལྟ་དེ་ང་ཚོའི་གི་འཛུགས་ནས་འཛུགས་ལ་སུད་སི་རང་ནས་ད་ང་ད་དེ་ཚང་མས་ལྟ་གི་ཡོད་ཙང་སུད་སི་རང་ནས་ཨ་ནི་ངག་དབང་ལགས་དང་བསོད་ནམས་ལགས་ཀྱིས་ཨ་ནི་ཁོ་རང་གཉིས་ཀྱིས་ད་ལྟ་ཨོན་ལའིན་ནས་ཚོང་རྒྱག་དྲ་རྒྱ་བརྒྱུད་ནས་ཚོང་རྒྱག་ཅིག་འགོ་བཙུགས་ཤག་ར་བ། ཨ་ནི་ཁོ་རང་གིས་ང་ལ་སུ་ལ་འབྲེལ་བ་བྱས་ནས་ཨ་ནི་ཁྱབ་བསྒྲགས་ཅིག་བྱེད་རོགས་བྱེད་ད་འདྲ་གསུངས་སོང་ར། ཨ་ནི་ངས་ཡིན་ད་ཡིན་ཞུས་པ་ཡིན། ཨ་ནི་འདི་རྗེས་ལ་ཁོ་རང་གིས་རྔན་པ་ཆུང་ཆུང་ཞིག་བསྐུར་འདོད་ཡོད་གསུངས་ཤག་ར། ཨ་ནི་ཁྱེད་རང་གིས་ཅིག་སའི་ཛི་དེ་ཚོ་ག་རེ་རེད་འདུག་ཅིག་ལབ་ཤག་ཨ་ནི་ངས་ཀྱི་ལབ་ཡིན། ང་རང་སའི་ཛི་ད་ཡང་ང་ཏིས་ཅིག་རྒྱགས་པ་ཡོད་ཙང་ང་རང་སའི་ཛི་དེ་ཡང་ཡར་མ་མཐོ་མེད་འགྲོ་ཤོར་ན་སའི་ཛི་མ་བྱུང་འགྲོ་ཤེ་ན་ཆོ་ཡོད་མ་ར། ཨ་ནི་དེ་ལས་ངས་དགའ་དགའ་ག་ཅིག་སའི་ཛི་དེ་སྤྲད་བཞག་ཡོད་རེད་བ། ཨ་ནི་སྤྲད་དུས་སྐབས་སུ་ཨ་ནི་ཁོ་རང་ཚོ་གིས་ང་ལ་རྔན་པ་དེ་ཁ་ཚིག་ཉི་མ་གཉིས་སྔོན་ལ་འབྱོར་སོང་ར། ཨ་ནི་དེ་ཕྱི་ནས་ཅིག་ཊི་ཤར་དེ་དགའ་དགའ་གི་སའི་ཛི་ཡིན་དུས་དགའ་དགའ་གིས་གྱོན་ནས་སྟོན་དགོས་ཀྱི་ཡོད་དུས་ཨ་ནི་དགའ་དགའ་ཆ་ལས་ཀ་འགྲོ་བསྡད་ཀྱི་ཡོད་ཙང་ཨ་ནི་བི་ཌི་ཡོ་དེ་བཟོས་ཐུབ་མ་སོང་ད་ལྟ་བར་དུ། སོ་ད་ངས་འདི་དེ་རིང་བཟོས་ཀྱི་ཡོད་ར། ད་ངས་འདི་ངེད་ལ་དགའ་དགའ་ང་གཉིས་ཀ་བཟོས་ཡོད། བཟོས་ད་ཡ་ཡིན་ན་ཡག་པོ་ཡོང་མ་སོང་། ཨ་ཁྱེད་རང་ཚོ་ཡང་ཡིད་མ་ཆེས་པ་དེ་འདྲ་ཡིན་ན་ངས་འདི་ལ་ཀི་ལིབ་ཆུང་ཆུང་ཅིག་ངས་བཞག་འོ་ར། ཡང་སྙིང་རྗེ་ངག་དབང་ལགས་དང་བསོད་ནམས་ལགས་ཀྱིས་ད་རུང་ཁྱབ་བསྒྲགས་བྱེད་མ་སོང་བསམ་སྲིད་པ་རེད་པ། བསམ་མ་སྲིད་པ་ཡོད་མ་རེད་ར། བསམ་གི་ར། ཁ་ཅིག་ལ་ང་འདི་ཊི་ཤར་འདི་འབྱོར་ནས་ཉི་མ་གཉིས་འགྲོ་སོང་། སོ་འདི་ཕྱིན་ནས་དགོངས་དག་ཞུ་ཡ་ཡིན། ངག་དབང་ལགས་དང་བསོད་ནམས་ལགས་ལ་ལེཊ་ཆགས་པ་དེ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་དགའ་དགའ་ལས་ཀ་ཡོད་ཙང་ང་འདི་བི་ཌི་ཡོ་འདི་བཟོས་ཐུབ་མ་སོང་ར། ཨ་ནི་ད་དེ་རིང་ངེད་ཀྱི་འདི་ངེད་ཀྱི་མར་སྟོན་དགོས་ར། ད་གིན་འདི་ངེད་ཀྱི་བི་ཌི་ཡོ་བཟོས་དུས་སྐབས་སུ་དགའ་དགའ་ང་གཉིས་ཀ་བི་ཌི་ཡོ་བཟོས་དུས་སྐབས་སུ་ཡ་པར་སལ་དང་ཚང་མ་སྔོ་ར། འདི་ནང་བི་ཌི་ཡོ་དཔེ་སྙིང་རྗེ་མོ་ཆགས་ཤག་ཡ། ཇསི་སའུནཌ་གཅིག་པོ་གཅིག་ཡག་པོ་ཆགས་མི་འདུག་ཨན་ཕོར་ཅུ་ནེ་ཊི་ད་ཁྱད་མི་འདུག་ར། འདི་ངས་སྟོན་བཞག་དགོས་ར། ཨ་ནི་ངག་དབང་ལགས་དང་བསོད་ནམས་ལགས་ཀྱིས་ད་ལྟ་པར་སལ་ག་རེ་བསྐུར་ཤག་ལབ་ན་དེ། It's a T-shirt. T-shirt M size རེད་ར། M size. T-shirt M size ཡག་པོ་འདུག་ར། སྙིང་རྗེ་མོ་འདུག་ཨ་ནི་རྒྱུ་ཆ་ཧང་སང་ཡག་པོ་འདུག་ཁྲི་ཡེ་ཡག་པོ་འདུག་ར། ཨ་ནི་ཤ་ལ་དཔེ་འཇམ་པོ་འདུག་ར། ཨ་ནི་ད་གིན་དགའ་དགའ་ཡི་གྱོན་ཚང་མ་བྱས་རེད། ཨ་ནི་ཡ་ཨ་ནི་ཡིན་ནའི་འདི་སའི་ཛི་འདི་M རེད་ར། སའི་ཛི་M དཔེ་ཆེན་པོ་འདུག་ར། ཆེན་པོ་འདུག་ལབ་ན་ད་སའི་ཛི་ནོར་མ་ལི་M སའི་ཛི་ལས་དེ་ཆེ་འདུག་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ཨོ་ཌར་སྤྲད་འདོད་ཡོད་ན་ཨ་ནི་སའི་ཛི་ལ་དེ་ཞིག་དོ་སྣང་བྱས་ནས་སྤྲད་རོགས་གནང་ར། འདི་སའི་ཛི་M ཨོ་ཆེན་པོ་འདུག་M འདི་L འདྲ་བོ་འདུག་ར། སོ་འོ་འདི་དཔའ་བའི་ཁྱེད་རང་ཚོ་སའི་ཛི་ཨོ་ཌར་བྱེད་རོགས་གནང་ར། ཨ་ནི་ཁོ་རང་གི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་ངེད་ཀྱིས་འདི་ཟུར་ལ་ད་ལྟ་སྟོན་གྱི་ཡིན་ར། རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་ཅིག་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་ར། ང་རང་ཚོས་ཅིག་དེ་ག་ཚོང་ཁང་འདི་འདྲ་དེ་ག་སྒོར་མོ་10་20་30་སྤྲད་ནས་ང་ཚོ་དུག་ལོག་ཉོས་བཞག་ན་འདི་ལ་དེ་ང་ཚོ་བོད་པའི་རྩ་ནས་ཉོས་ན་རྒྱབ་སྐྱོར་གྱི་རྣམ་པ་བྱས། ཨ་ནི་ཁོ་རང་ཚོ་ལ་སེམས་ཤུགས་ཅིག་འཕར་གྱི་རེད་བསམ་གྱི་འདུག་ར། དེ་ཕྱིན་ནས་ཁོ་རང་གཉིས་ཀྱིས་འདི་ཚོང་འདི་འགོ་བཙུགས་ཚར་ས་རེད། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་འདྲས་ཅིག་འདུག་སྟེ། ཨ་ནི་ངེད་ཀྱི་ད་ལྟ་འདི་ཚང་མ་ངེད་ཀྱི་དགའ་དགའ་གི་གྱོན་དུས་ངས་འགྲེལ་བཤད་རྒྱག་ཡོད་རེད་བ། ཨ་ནི་དེ་ལ་དེ་ཁོ་རང་ཚོ་གི་ད་ལྟ་ཚོང་གི་ད་ལྟ་Tibetan Nomad ཁོ་རང་ཚོ་གི་མིང་ད་ག་རང་ལ་འདུག་ཨ་ནི་གཡག་གི་བྱས། ཨ་ནི་དེ་ནས་ཁོ་རང་ཚོ་དེ་ཁ་ལོ་ད་ཨོན་ལའིན་ཚོང་ཁང་དེ་ག་དུས་འགོ་བཙུགས་ཡོད་མེད་2020བྱས། ཨ་ནི་དེ་ལ་སུད་སི་གི་རྒྱལ་དར་ཆུང་ཆུང་ཞིག་ཁོ་རང་ཚོས་བཟོས་ཤག་ཨ་ནི་འདི་ཚང་མ་འདི་རེད་ཤག་ཁབ་བརྒྱབ་ནས་ཨ་ནི་བཟོས་རྒྱུ་དེ་འདྲ་རེད་ཤག་ པི་རིན་ཊི་དེ་འདྲ་གང་ཡང་རེད་མི་འདུག་ར། པི་རིན་ཊི་དེ་འདྲ་ཡིན་ན་ཡང་ང་ཚོས་ཅིག་པི་རིན་ཊི་དེ་འདྲ་ཡིན་དུས་ཡང་ང་ཚོས་ཅིག་ཁ་ས། ཝ་ཤིང་མེ་ཤིན་ནང་དུག་ལོག་བཀྲུ་ས་ནང་བཀྲུས་བྱེད་དུས་སྐབས་སུ་ཡང་འཕྲོ་བརླག་འགྲོ་གི་འདུག་པི་རིན་ཊི་ཁ་ཤས། སོ་འདི་བྱས་ནས་ཡང་འདི་ཡག་པོ་འདུག་འདི་ད་བུད་ས་མ་རེད། འོ་ཇུ་འདི་འཕྲོ་བརླག་མ་འགྲོ་བར་དུ་བུད་ས་མ་རེད། སོ་ངག་དབང་ལགས་དང་བསོད་ནམས་ལགས་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ཀོ་ལི་ཊི་ཧང་སང་ཡག་པོ་འདུག་ཀོ་ལི་ཊི་ཡི་དཔེ་ཡག་པོ་འདུག་ཨ་ནི་ཁོ་རང་གཉིས་ཀྱི་འདི་ན་ཨོན་ལའིན་ནང་ལ་ཁོ་རང་གཉིས་ཀྱི་ཊི་ཤར་ཊི་གཅིག་པུ་མི་འདུག་ར། འདི་འདུག་ཧུ་ཌི་དེ་འདྲས་འདུག་ཨ་ནི་ཊི་ཤར་ཊི་ཀ་ལར་ནག་པོ་དེ་འདྲས་འདུག་ཨ་ནི་སྟོད་པའི་དེ་འདྲས་འདུག་ར། སྟོད་པའི་ངས་དེར་སྟོན་ཆོག་པ་ཞུ་ར། སྟོད་པའི་ག་འདྲས་ག་འདྲས་བཞིན་བྱེད་ཡོད་མེད་དེ་ཚང་མ་དེར་འདུག་སོ་ཨ་ནི་ངེད་ཀྱི་ཁོ་རང་གཉིས་ཀྱི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བླུག་གི་ཡིན། རྣམ་པ་ཚོ་ཕོ་ལོ་བྱེད་རོགས་གནང་རོགས། ཨ་ནི་ས་ཕྱོགས་ག་པར་བཞུགས་ཡོད་ན་ཁོ་རང་ཚོ་གི་ཤི་པིང་བྱེད་ཀྱི་འདུག་ཨ་ནི་དམིགས་བསལ་གྱི་སུད་སི་ནང་ལོགས་རང་ཡིན་ན། ད་ཁོ་རང་གཉིས་སུད་སི་ནང་བཞུགས་ཡོད་ཙང་སུད་སི་ནང་ལོགས་རང་ཡིན་ན་ཨ་ནི་ཤི་པིང་ཕི་རི་རེད་ཤག་རེད་བ། ཨ་ནི་ཨིན་ཊར་ནེ་ཤ་ནལ་ཤི་པིང་བྱེད་ཀྱི་འདུག་གལ་སྲིད་ཁྱེད་རང་ཚོ་དེ་འདྲའི་དགོས་འདོད་དང་འདོད་པ་དེ་འདྲ་ཡོད་ན་ཨ་ནི་ཁོ་རང་གཉིས་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་དགོང་དག་ད་ངས་ད་འདི་ངེད་ཀྱི་བི་ཌི་ཡོ་ཤུཊ་བྱེད་རྒྱུ་དཔེ་སྙིང་རྗེ་མོ་ཆགས་ཤག་གང་ང་གཉིས་ཀ་མཉམ་དུ་ཅིག་ཆོབ་འགྲོ་ལངས་ཡ་དགའ་དགའ་ཡིན། ཅིག་དུས་རྒྱུན་དུ་ང་གཉིས་མཉམ་དུ་བསྡད་དུས་ཆོབ་ལངས་ཆོབ་ལངས་ཡ་བྱ་འོ་དེ་ཚང་མ་ལངས་ཡ་ར། ཨན་ཕོར་ཅུ་ནེ་ཊི་ལི་འོ་དེ་སྐད་ཡག་པོ་ཅིག་བཟོས་མི་འདུག་ང་སེ་འོས་ཕངས་སོང་ར། ཨ་ནི་དགོངས་དག་ཞུ་ཡིན། ཨ་ནི་ཡ་འོ་འདི་རེད། ཨ་ནི་འདི་རྗེས་ལ་ངེད་ཀྱི་དགའ་དགའ་གི་གྱོན་ནས་བི་ཌི་ཡོ་རྒྱག་བྱེད་རོགས་དེ་ཚོ་ངེད་ཀྱི་མུ་མཐུད་ནས་ཇོ་ཡིན་བྱེད་ཆོག་པ་ཞུ་ར། ཨ་ནི་ད་ག་རང་ཡིན། ཚང་མ་ལོ་པི་ལིས་ཁོ་ལ་འབྲེལ་བ་གནང་རོགས་གནང་ར་མ་རེད། ཨོ་ཁེ། ཨ་ནི་ད་ད་ལྟ་ཁོ་ག་ཅི་དེ་དགའ་དགའ་གི་གྱོན་ནས་ཚང་མ་སྟོན་ཚར་ཡིན། ཨ་ནི་ཀོ་ལི་ཊི་དཔེ་ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་འབྲེལ་བ་བྱེད་རོགས་གནང་། ཨོ་ཌར་སྤྲད་རོགས་གནང་། ཨ་ནི་ངག་དབང་ལགས་དང་བསོད་ནམས་ལགས་ལ་དགའ་དགའ་ཕེ་མི་ལི་ཐོག་ནས་all the best ཡོད། all the best ཡོད། ཨ་ནི་ཁྱེད་རང་གཉིས་ཀྱི་ཚོང་དེ་དྲ་རྒྱ་བརྒྱུད་ནས་ཚོང་དེ་ཨ་ནི་ཧང་སང་ཡག་པོ་འགྲོ་ཡ་དང་ཅིག་ཨོ་ཌར་མང་པོ་ཅིག་སླེབས་ཀྱི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་please like, comments below and subscribe བྱེད་རོགས་གནང་། Bye bye, see you in next vlog. Gaga family.